རྣམ་པ་ཚོ་སྐུ་ཁམས་བཟང་། རྒྱ་བལ་འབྲུག་གསུམ་ནང་ཡོད་པའི་རང་རེའི་བོད་པའི་སྤྱི་ཚོགས་ནང་དུ་ཏོག་དབྱིབས་གཉན་རིམས་19ཁྱབ་གདལ་འགྲོ་བའི་དུས་སྐབས་སུ་མདུན་དུ་ཐོན་ནས་ཕྱག་ལས་གནང་མཁན་མང་པོ་ཞིག་ཡོད་པ་དང་། དེ་དག་གིས་རང་ཉིད་སྒེར་གྱི་དཀའ་ངལ་ལ་མ་འཛེམས་པར་སྤྱི་པའི་འཕྲོད་བསྟེན་གཙོ་བོར་བཟུང་ནས་ཕྱག་ལས་གནང་དང་གནང་བཞིན་པ་རེད། འདི་ག་བོད་ཀྱི་བརྙན་འཕྲིན་གསར་ཁང་དང་འཕྲོད་བསྟེན་ལས་ཁུངས་གཉིས་ཟུང་འབྲེལ་ཐོག་བདུན་ཕྲག་རེར་ཐེངས་རེ་ས་གནས་འདྲ་མིན་ནང་ཡོད་པའི་སྨན་པ་དང་སྨན་ཞབས་པ། ད་ག་ནང་བཞིན་ཏོག་དབྱིབས་གཉན་རིམས་19ལས་དོན་དང་འབྲེལ་བའི་འགན་འཁུར་རྐང་བཞེས་གནང་མཁན་ཚོའི་གི་ལས་དོན་གནང་ཕྱོགས་དང་། སྤྱི་སྒེར་གཉིས་ཀྱི་དཀའ་ངལ་ལ་གདོང་ལེན་གནང་ཕྱོགས། ཏོག་དབྱིབས་གཉན་རིམས་དང་འབྲེལ་བའི་གི་ལས་དོན་སྒྲུབ་པའི་སྐབས་སུ་ལ་རང་ཉིད་ལ་མྱོང་ཚོར། ད་ག་ནང་བཞིན་གྱི་ཏོག་དབྱིབས་གཉན་རིམས་19ཁྱབ་གདལ་མི་འགྲོ་བའི་ཆེད་དུ་སྔོན་འགོག་གང་འདྲ་གནང་དགོས་པའི་སྐོར་ལ་ཡ། ཏོག་དབྱིབས་གཉན་རིམས་19མདུན་ཐོན་གདོང་ལེན་པ་ཞེས་པའི་གི་ལེ་ཚན་ཞིག་རྒྱང་སྲིང་ཞུ་བསྡད་ཀྱི་ཡོད། ཐེངས་འདིའི་གི་ལེ་ཚན་ནང་ལ་ཡ་བདེ་སྐྱིད་གླིང་ས་གནས་འཕྲོད་བསྟེན་སྨན་ཁང་ནང་དུ་ཕྱག་ལས་གནང་བཞིན་པ་སྨན་ཞབས་པ་རིག་འཛིན་དབང་མོ་ལགས་ཀྱི་སྐོར་ལ་ཡ་རྒྱང་སྲིང་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ང་བདེ་སྐྱིད་གླིང་འཕྲོད་བསྟེན་སྨན་ཁང་གི་ཨ་ནི་སྨན་ཞབས་རིག་འཛིན་དབང་མོ་ཡིན། ཨ་ནི་ང་རང་གི་ད་ངོ་སྤྲོད་མདོར་བསྡུས་ཅིག་ཞུས་པ་ཡིན་ན། སྤྱིར་བཏང་ང་རང་ཨ་ནི་2002ནས་5བར་དུ་ལ་རྒྱ་གར་གྲོང་ཁྱེར་མེང་ལོར་ནང་ལ་ཨ་ནི་ང་རང་གི་སྨན་ཞབས་ཀྱི་སློབ་སྦྱོང་བྱས་པ་ཡིན། འདི་རྗེས་ལ་ཨ་ནི་ང་རྒྱ་གར་རྒྱལ་ས་ཨ་ནི་ལྡི་ལི་ནང་ལོགས་ལ་སོ་སོ་ཉམས་མྱོང་རག་ཡས་ཆེད་དུ་ཨ་ནི་ལོ་གཅིག་ཙམ་ཅིག་ལས་ཀ་བྱས་པ་ཡིན། ཨ་ནི་འདི་རྗེས་ཨ་ནི་ང་ཚོ་ད་བོད་གཞུང་འཕྲོད་བསྟེན་ལས་ཁང་ཁག་གི་ཨ་ནི་ཁྱབ་ཁོངས་ཀྱི་ཨ་ནི་ཡན་ལག་སྨན་ཁང་ཁག་གི་ནང་ལོགས་ལ་ཨ་ནི་ང་རང་ཚོའི་སྨན་ཞབས་ཀྱི་ས་མིག་ཡོད་དུས་ཙམ་པ་ལ་ཨ་ནི་ང་རང་གིས་འཕྲོད་བསྟེན་ལས་ཁང་ལ་སྙན་ཞུ་ཕུལ་བ་ནང་བཞིན་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་ལྡི་ལི་མན་ཇུ་ཊི་ལ་གི་སྨན་ཁང་ནང་ལ་ཨ་ནི་ང་རང་2006གི་སྤྱི་ཟླ་10པའི་ནང་ལ་ཨ་ནི་ང་བསྐོ་བཞག་གནང་སོང་། ཨ་ནི་འདིའི་རྗེས་ལ་ཨ་ནི་ང་ཟླ་བ་དྲུག་ཙམ་ཅིག་ལྡི་ལི་ནང་ལས་ཀ་བྱས། ཨ་ནི་འདིའི་རྗེས་ང་རང་ད་ཆོད་གན་ཚང་བ་དང་གཏན་འཇགས་ཀྱི་ལས་བྱེད་ཆགས་བྱས་ནས་ཨ་ནི་སྦེལ་ཀོབ་འཕྲོད་བསྟེན་གྱི་སྨན་ཁང་ཨ་ནི་ཚོད་དཔྱད་སྨན་ཁང་ནང་ལ་ཨ་ནི་ཁྱེད་རང་ཕར་གནས་སྤོས་འགྲོ་དགོས་རེད་ལབ་ནས་ཕྱག་བྲིས་ཕེབས་པ་གཞིར་བཟུང་ཨ་ནི་སྦེལ་ཀོབ་འཕྲོད་བསྟེན་སྨན་ཁང་ནང་ལོགས་ལ་ཨ་ནི་ངེད་ཀྱིས་ལོ་5ལྷག་ཙམ་ཅིག་ལས་ཀ་བྱས་པ་ཡིན། དེ་དུས་ཨ་ནི་ངེད་ཀྱིས་ད་ཚོད་དཔྱད་སྨན་ཁང་ལ་སྨན་ཞབས་རྒན་པའི་གི་འགན་འཁྱེར་བྱས་བྱས་ནས་ཨ་ནི་ལས་ཀ་བྱས་བྱས་ནས་2011གི་སྤྱི་ཟླ་4པའི་ནང་ལ་ཨ་ནི་ཡང་འཕྲོད་བསྟེན་ལྷན་ཁང་ནས་ཁྱེད་རང་ཨ་ནི་ལྡེ་ར་ལྡུན་ཁུལ་གྱི་ཨ་ནི་བདེ་སྐྱིད་གླིང་གཞིས་ཆགས་ནང་ལོགས་ལ་གློ་ནད་ཀྱི་སྨན་ཞབས་ཀྱི་འགན་འཁུར་བྱེད་དགོས་རེད་ལབ་ནས་ཕྱག་བྲིས་ཕེབས་པ་གཞིར་བཟུང་ཨ་ནི་2011གི་སྤྱི་ཟླ་4པའི་ནང་ལ་ཨ་ནི་བདེ་སྐྱིད་གླིང་འཕྲོད་བསྟེན་སྨན་ཁང་ལ་ཨ་ནི་ལས་བཅར་ཞུས་བྱས་ནས་ཨ་ནི་ད་ལྟ་བར་དུ་ངས་ལས་ཀ་མུ་མཐུད་ནས་བྱས་དང་བྱེད་བཞིན་པ་ཡིན། ཨ་ནི་ད་ང་ཚོ་གཞིས་ཆགས་ནང་ལོགས་ལ་ད་ལྟ་ད་ཏོག་དབྱིབས་གཉན་རིམས་19གི་གནས་སྟངས་མང་རུ་འགྲོ་བའི་སྐབས་ལ་ང་རང་གི་ད་ལས་འགན་ལབ་ན་ད་ག་རེ་ཡིན་ཞུས་ན། སྤྱིར་བཏང་ང་ཚོ་ད་རྒྱ་གར་ནང་ལ་ཨ་ནི་ཏོག་དབྱིབས་གཉན་རིམས་མ་སླེབས་གོང་ལ་ཨ་ནི་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་བཀའ་ཕེབས་པ་གཞིར་བཟུང་ཨ་ནི་ང་ཚོ་གཞིས་ཆགས་ང་རང་ཚོའི་བདེ་སྐྱིད་གླིང་ལྡེ་ར་ལྡུན་གྱི་གཞིས་ཆགས་ཁག་ནང་ལོགས་ལ་དགོན་སྡེ་ཁག་རེད། གཞིས་ཆགས་ཁག་ཚང་མའི་ནང་ལ་ང་ཚོ་གི་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་གནད་དོན་སྒང་ལ་ཨ་ནི་ད་ཏོག་དབྱིབས་གཉན་རིམས་ག་འདྲས་ཡིན་མིན་དང་འདི་ཁྱབ་སྤེལ་ག་འདྲས་འགྲོ་གི་ཡོད་མེད། འདི་ནང་བཞིན་ཨ་ནི་འདི་གི་སྔོན་འགོག་བྱེད་སྟངས་དང་ཨ་ནི་ནད་རྟགས་ག་རེ་ག་རེ་ཡོད་མེད་འདི་གའི་སྒང་ལ་ཨ་ནི་གཞིས་ཆགས་ཁག་དང་དགོན་སྡེ་ཁག་ཚང་མ་ནང་ལ་ཨ་ནི་ང་ཚོ་གི་སློབ་གསོ་སྐྱོན་སྒང་ལ་ཨ་ནི་ང་ཚོ་འགྲོ་ཐུབ་པ་བྱུང་སོང་། ཨ་ནི་ད་2020གི་སྤྱི་ཟླ་3པ་གི་ཏ་རིག་16ནས་ཨ་ནི་ང་ཚོ་བོད་གཞུང་དབུས་ནས་ཨ་ནི་སྒོ་རྒྱ་དམ་དྲག་གི་ཕྱག་བྲིས་འབྱོར་བ་གཞིར་བཟུང་ནས་འདི་ནས་བཟུང་བྱས་ནས་ང་རང་ལ་ད་སྨན་ཁང་གི་ངོས་ནས་ལས་འགན་འཕར་མ་ཅིག་ད་ཏོག་དབྱིབས་གཉན་རིམས་19གི་འགན་འཁུར་གྱི་སྨན་ཞབས་ཀྱི་ད་ལས་འགན་ཅིག་སྤྲད་པ་གཞིར་བཟུང་སྤྲད་བྱས་ཤིང་ཨ་ནི་ངེད་ཀྱིས་ད་ལས་ཀ་ཏོག་དབྱིབས་གཉན་རིམས་སྒང་ལ་ད་ལྟ་བར་དུ་ཨ་ནི་མུ་མཐུད་ནས་ད་ལས་ཀ་བྱས་དང་བྱེད་བཞིན་པ་ཡིན། ཨ་ནི་ད་ང་རང་ལ་ད་ཅིག་ཏོག་དབྱིབས་གཉན་རིམས་སྒང་ལ་དམིགས་བསལ་གྱི་འགན་འཁུར་ཅིག་གནང་དུས་ཙམ་པ་ལ་ཨ་ནི་ངེད་ཀྱིས་ད་ལས་ཀ་བྱེད་ཕྱོགས་ཅིག་ཞུས་པ་ཡིན་ན། ད་ང་རང་ཚོའི་སྨན་ཁང་གི་འགན་འཛིན་ལ་ཨ་ནི་ཕྱག་རོགས་ཞུས་བྱས་ནས་ཨ་ནི་ང་རང་ཚོ་གི་རྫོང་གི་སྨན་ཁང་ཁག་རེད། ཨ་ནི་མངའ་སྡེ་གི་གཞུང་གི་སྨན་ཁང་ཁག་ལ་ཨ་ནི་ང་རང་ཚོ་མཐུན་འགྱུར་གྱི་ཆེད་དུ་ལ་ང་ཚོ་ད་མཐུན་འགྱུར་ཞུ་གར་འགྲོ་ཡས་དང་འདི་གའི་ཆ་ཚང་ཅིག་བྱས་ཡོད་རེད། ཨ་ནི་མཐུན་འགྱུར་གནང་བ་གཞིར་བཟུང་གི་ཨ་ནི་ང་ཚོ་ད་བརྟག་དཔྱད་བྱེད་ཡས་ཀྱི་མཐུན་འགྱུར་གནང་རྒྱུ་འདི་མཐུན་འགྱུར་གནང་བ་ནང་བཞིན་ཨ་ནི་ང་ཚོ་གི་རྒྱ་གར་གྱི་ད་བརྟག་དཔྱད་བྱེད་ས་ཁག་ཁག་ཞིག་ལ་འགྲོ་བྱས་ནས་སོ་སོའི་ངོས་ནས་ཨ་ནི་ཕར་ལ་བརྟག་དཔྱད་ག་འདྲས་བྱེད་ཀྱི་འདུག་སྦྱོང་བརྡར་བྱས་འདི་གའི་ཆ་ཚང་ཅིག་བྱས་ཡོད་རེད་ཟེར་ཞུ་ཡ་ཡིན། ཨ་ནི་ད་ང་ཚོའི་གཞིས་ཆགས་ནང་ལོགས་ལ་ཏོག་དབྱིབས་གཉན་རིམས་དང་ཤོས་འདི་ང་ཚོ་སྤྱི་ཟླ་6པའི་ནང་ལ་ད་2020གི་སྤྱི་ཟླ་6པ་ནང་ལ་ང་ཚོ་ད་ཏོག་དབྱིབས་གཉན་རིམས་ཀྱི་ནད་པ་དང་ཤོས་འདི་བྱུང་ཡོད་རེད། འདི་ནས་བཟུང་ད་ད་ལྟ་བར་དུ་ནད་པ་བང་མ་ཆད་བྱས་བྱས་ནས་ནད་པ་ད་སླེབས་བསྡད་ཡོད་རེད། སྤྱིར་བཏང་ད་ང་ཚོ་མི་འབོར་གྱི་རྩིས་གཞི་བྱས་ན་ད་ང་ཚོ་ནད་པ་འདི་ཉུང་ཉུང་འདྲ་བོ་ཅིག་རེད། ཨ་ནི་ད་ལྟ་བར་དུ་ང་ཚོ་ནད་པ་ན་བ་དེ་མི་72བྱུང་ཡོད་རེད་ར། ཨ་ནི་ད་འདིའི་སྐབས་ལ་ད་ང་ཚོ་ཏོག་དབྱིབས་གཉན་རིམས་སྤྱི་བཏང་ང་ཚོ་ད་ག་རེ་རེད། ལས་བྱེད་ཡོངས་ཀྱི་ད་ཐད་ཀར་གྱི་སྨན་ཁང་གི་འདི་མཉམ་དུ་ག་རེ་ནད་པ་མཉམ་དུ་འབྲེལ་བ་མེད་པ་ཡིན་ནའི་གི་ཚང་མ་གི་ད་མུ་མཐུད་ནས་ཏོག་དབྱིབས་གཉན་རིམས་སྒང་ལ་ཚང་མ་གི་ཨ་ནི་ལས་ཀ་བྱེད་དང་བྱེད་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བསམ་ཞུ་ཡས་ཡིན། ཨ་ནི་ད་སྤྱི་ཟླ་དྲུག་པ་ནས་བཟུང་བྱས་ནས་ད་ང་ཚོ་ད་ང་དང་ཨ་ནི་ངའི་རོགས་པ་སྨན་ཞབས་བསྟན་འཛིན་མདོ་སྔགས་རེད། ཨ་ནི་སྨན་ཞབས་བསྟན་འཛིན་སྐལ་བཟང་ང་ཚོ་གསུམ་གྱིས་དམིགས་བསལ་གྱི་ད་ཏོག་དབྱིབས་གཉན་རིམས་ཀྱི་ནད་པ་དང་འདི་གའི་ལ་འགན་འཁྱེར་བྱས་ནས་ད་ང་ཚོ་གི་ལས་ཀ་བྱེད་ཕྱོགས་དེ་ག་འདྲས་ཡིན་ཞུས་ན། ཨ་ནི་ད་ང་རང་ཚོ་གི་བརྟག་དཔྱད་བྱེད་ཡས་ཀྱི་མཐུན་འགྱུར་རག་པ་ནང་བཞིན། རྒྱ་གར་གཞུང་གི་མཐུན་འགྱུར་རག་པ་ནང་བཞིན། ཨ་ནི་ཨེམ་ཆི་གི་ལམ་སྟོན་འོག་ལ་ང་ཚོ་སུ་འདྲ་ཞིག་ལ་བརྟག་དཔྱད་བྱེད་དགོས་ཀྱི་ཡོད་ན་པའི་ཉི་མ། ཉིན་མཚན་ག་འདྲ་ཅིག་ལ་ང་ཚོ་བརྟག་དཔྱད་བྱེད་དགོས་ཀྱི་ཡོད་ན་ཨ་ནི་ང་ཚོ་གི་བརྟག་དཔྱད་བྱེད་ཡས་དང་། ཨ་ནི་འདི་ག་ནང་བཞིན་ད་ང་ཚོ་མཐུན་འགྱུར་རག་པ་ནང་བཞིན་ཨ་ནི་ད་ལྟ་ང་ཚོ་རེ་པིཌ་ཨེན་ཊི་ཇེན་དང་RT-PCR་ལབ་ནས་མཐུན་འགྱུར་ད་འཕྲོད་བསྟེན་ལས་ཁུངས་ནས་རག་ཡོད་རེད། ཨ་ནི་རྒྱ་གར་གཞུང་གི་སྨན་ཁང་ཁག་ནས་ང་ཚོ་རག་དུས་ཙམ་པ་ལ་ཨ་ནི། ད་RT-PCR་འདྲ་བོ་ཞིག་ན་ང་ཚོ་སྨན་ཁང་རང་ལ་བརྟག་དཔྱད་བྱེད་ཀྱི་མཐུན་འགྱུར་མེད་དུས་ཙམ་པ་ལ་ང་ཚོ་གི་སེམ་པལ་འདི་གས་དེ་ལེན་བྱེད་བྱས་ནས་ཨ་ནི་རྒྱ་གར་གཞུང་གི་སྨན་ཁང་ལ་དུས་ཐོག་ལ་སྐྱེལ་ཡས་དང་འདི་གས་དེ་ང་ཚོ་བྱེད་བསྡད་ཡོད་ར། ཨ་ནི་འདི་ནང་ནས་ད་ང་ཚོ་བདེ་སྐྱིད་གླིང་ལ་ཆ་བདེ་སྐྱིད་གླིང་དང་ད་ལྡེ་ར་ལྡུན་ཁུལ་གྱི་ས་གནས་ལ་ཆ་བཞག་ན་ང་ཚོ་བདེ་སྐྱིད་གླིང་ནང་ལ་ཉི་མ་གཉིས་ཀྱི་རིང་གང་ལ་ཨ་ནི་RT-PCR་གི་སེམ་པལ་ལེན་ཡས་ཀྱི་དུས་ཚོད་བཟོས། ཨ་ནི་གཟའ་མིག་དམར་ཆ་ཅན་ལ་ཨ་ནི་བདེ་སྐྱིད་གླིང་དང་རཱཇ་པུར་རཱའི་པུར་བྱས་དགེ་འཕེལ་གླིང་བྱས་བྱས་ནས་གཞིས་ཆགས་ཉེ་འཁོར་གྱི་གཞིས་ཆགས་ཁག་གི་ནང་ལོགས་ལ་ཨ་ནི་ཟུར་བཀག་དེ་ཉིད་རེད། ནད་པ་ལ་འབྲེལ་གཏུག་ཡོད་པའི་གི་མི་སྣ་ཚོ་རེད། ཨ་ནི་འདི་ག་ནང་བཞིན་ད་ཛ་དྲག་གི་ཕྱི་ལོགས་ནས་སླེབས་རྒྱུ་ད་འདི་གའི་ཚང་མ་ལ་ཨ་ནི་ང་ཚོ་གི་RT-PCR་གི་སེམ་པལ་དེ་ལེན་བྱས་བྱས་ནས་ཨ་ནི་རྒྱ་གར་གཞུང་གི་སྨན་ཁང་ལ་སྐྱེལ་ཡས་དང་འདི་གའི་ཚང་མ་དུས་ཐོག་ལ་སྐྱེལ་ཡས་ད་འདི་གའི་ཅིག་ང་ཚོ་བྱེད་བསྡད་ཡོད་རེད། འདི་ག་ནང་བཞིན་ཨ་ནི་གཟའ་པ་སངས་ཉིན་མོ་དེ་ཨ་ནི་ང་ཚོ་དོན་གྲུབ་གླིང་གི་གཞིས་ཆགས་ཀེལ་མེན་ཊའུན་དང་རབ་བརྟན་གླིང་བྱས། ཨ་ནི་ང་རང་ཚོ་ཉེ་འཁོར་གྱི་ལྷག་མ་འདི་གའི་ཚང་མ་ཅིག་ཡང་RT-PCR་གི་སེམ་པལ་ལེན་བྱས་བྱས་ནས་ཨ་ནི་རྒྱ་གར་གཞུང་གི་སྨན་ཁང་ལ་དུས་ཐོག་ལ་སྐྱེལ་ཡས་དང་འདི་གའི་ཆ་ཚང་ཅིག་ད་ང་ཚོ་གསུམ་གྱི་འགན་འཁྱེར་བྱས་ནས་བྱེད་བསྡད་ཀྱི་ཡོད་ཟེར་ཞུ་ཡས་ཡིན། ཨ་ནི་འདི་ག་ནང་བཞིན་ད་ནད་པ་ལ་རོགས་སྐྱོར་བྱས། ད་ནད་པ་ང་ཚོ་སྨན་ཁང་ནང་ལོགས་ལ་ནད་པ་སླེབས་དུས་ཙམ་པ་ལ་ནད་པ་གི་ད་ལུས་སེམས་ག་རེ་ལ་དཀའ་ངལ་ཡོད་ནའི་གི་ང་ཚོ་གི་ད་སེལ་ཡས་ཀྱི་ཐབས་ཤེས་དམིགས་ད་སྤྱི་བཏང་ད་ང་ཚོ་ཨེམ་ཆི་གི་ལམ་སྟོན་འོག་ལ་ནད་པ་ལ་སྨན་བཅོས་ག་རེ་བྱེད་དགོས་ཡོད་ནའི་ཨེམ་ཆི་གི་ལམ་སྟོན་ཞུས་བྱས་ནས་ནད་པ་ལ་སྨན་བཅོས་འདི་གས་དེ་དུས་ཚོད་ཏག་ཏག་ལ་ང་ཚོ་གི་སྤྲད་ཐུབ་ཡས་ད་འདི་གས་ཚང་མ་ཅིག་ད་བྱེད་བསྡད་ཀྱི་ཡོད་ར། ཨ་ནི་དེ་ག་ནང་བཞིན་ད་ནད་པ་སྤྱི་བཏང་ང་ཚོ་རྒྱ་གར་གཞུང་གི་ལམ་སྟོན་གྱི་སྨན་ཡོད་རེད། དེ་ནང་བཞིན་ད་ནད་པ་ལ་ཡང་བསྐྱར་སྨན་འདི་འདྲས་སྨན་བཅོས་འདི་འདྲས་འཕར་མ་འདི་འདྲས་དགོས་ཀྱི་ཡོད་ན་ང་ཚོ་ཨེམ་ཆི་ལགས་ཀྱི་ལམ་སྟོན་གཞི་བཟུང་གི་བྱེད་ཡས་དང་། ཨ་ནི་ནད་པ་ཐོན་མ་ཐག་ཏུ་ཨ་ནི་ང་ཚོ་གི་གསོ་རིག་གི་ཨེམ་ཆི་ལ་ནད་པ་འདི་གས་ཀྱི་ཨ་ནི་ནད་རྟགས་དེ་ཞུས་བྱས་བྱས་ནས་ནད་པ་གི་ཨ་ནི་སྨན་འདི་གས་དེ་ལེན་བོད་པའི་ད་བོད་སྨན་གསོ་རིག་གི་སྨན་ལེན་བྱས་ནས་ཁོ་རང་ཚོ་ལ་ཕུལ་ཡས་དང་འདི་གས་ཆ་ཚང་ཅིག་ད་ང་ཚོ་གསུམ་གྱི་འགན་འཁྱེར་བྱས་ནས་ཨ་ནི་བྱེད་བསྡད་ཀྱི་ཡོད་ཟེར་ནས་ཞུ་ཡས་ཡིན། ཨ་ནི་ད་སྤྱི་བཏང་ང་ཚོ་ད་ལྡེ་ར་ལྡུན་ཞིག་ལྡེ་ར་ལྡུན་གྱི་ས་གནས་ནང་ལོགས་ལ་ད་ང་ཚོ་བོད་པ་གི་ཨ་ནི་སྨན་ཞབས་པ་མང་པོ་ཅིག་རྒྱ་གར་སྨན་ཁང་ལ་ལས་ཀ་བྱེད་བསྡད་མཁན་དཔེ་མང་པོ་ཡོད་རེད་ར། ཡོད་དུས་ཙམ་པ་ལ་ཨ་ནི་ཁོ་ཚོ་གི་ཡང་ཁ་ཤས་ཀྱིས་ད་ཏོག་དབྱིབས་གཉན་རིམས་ཕོག་པ་གི་ཨ་ནི་སྨན་ཞབས་དེ་འདྲ་བྱུང་བས་ན་ཁོ་ཚོ་གིས་ད་ང་ཚོ་ལ་གྲངས་ཐོ་དེ་ཏག་ཏག་དུས་ཚོད་ཏག་ཏག་ལ་ང་ཚོ་ལ་སྤྲད་པས་ན་ང་ཚོ་གི་ངོས་ནས་ཁོ་ཚོ་ལ་ཨ་ནི་སྤྱི་བཏང་ཁོ་རང་ཚོའི་སྨན་ཁང་ནང་ལ་ད་སྨན་བཅོས་བྱེད་ཡས་ཀྱི་མཐུན་རྐྱེན་དེ་གས་ད་ཆ་ཚང་ཡོད་རེད་དེ། ཡིན་ནའི་ད་ང་ཚོ་གི་གསོ་བ་རིག་པ་ཨེམ་ཆི་ལ་ཨ་ནི་ཁོ་རང་ཚོ་གི་ནད་རྟགས་དེ་གས་ལབ་བྱས་བྱས་ནས་ཡང་ཁོ་ཚོ་ལ་བོད་སྨན་དེ་ཚོ་ཡང་དུས་ཚོད་ཏག་ཏག་ལ་ཕར་ང་རང་ཚོའི་སྨན་ཁང་རྒྱ་གར་སྨན་ཁང་ལ་འགྲོ་བྱས་ནས་སྐྱེལ་ཡས་དང་དེ་གས་ཆ་ཚང་ཅིག་ད་ང་ཚོ་གི་བྱེད་བསྡད་ཡོད་རེད། ཨ་ནི་དེ་ག་ནང་བཞིན་ད་ང་ཚོ་པེ་ཤེན་ནད་པ་ད་ང་རང་ཚོ་སྨན་ཁང་ལ་ད་མཚམས་མཚམས་ཡང་སྨན་ཁང་ནས་ཕྱི་ལོགས་བཏང་དགོས་ཡས་དེ་འདྲས་བྱུང་བས་ན་ཡང་ང་ཚོ་གི་སྨན་ཁང་ཕྱི་ལོགས་ལ་ད་ཨེམ་ཆི་གི་ནད་པ་དེ་དེ་ལ་ཡོང་བསམ་ད་ཏིས་སྡུག་ཅག་འདྲ་བོ་ཆགས་བྱས་པས་ན་ཡང་ཕྱི་ལོགས་སྨན་ཁང་ལ་ང་ཚོས་བཏང་དགོས་ཡས་ཐུག་དུས་ཙམ་པ་ཡང་ང་ཚོ་གི་རོགས་སྐྱོར་བྱེད་བྱས་ནས་ཕར་ལ་ནད་པ་སྐྱེལ་ཡས་དང་ནད་པ་ཨེཌ་མི་ཤན་ཚང་མ་རོགས་པ་བྱེད་བྱས་ནས་དེ་འདྲས་བྱས་དེ་གས་དེ་ང་ཚོ་ཚང་མ་གིས་བྱེད་བསྡད་ཀྱི་ཡོད་ཟེར་ནས་ཞུ་ཡས་ཡིན། ཨ་ནི་དེ་ག་ནང་བཞིན་ད་ནད་པ་གི་སྡོད་ཁང་ནང་ལོགས་ལ་སྡོད་ཁང་ཡིན་པས་ནས་སྡོད་ཁང་དེ་ཚོ་ཨ་ནི་ཉི་མ་གསུམ་རེ་ནས་ང་ཚོ་གི་དུག་སེལ་སྨན་བཅོས་གཏོར་བྱས་ནས་ཨ་ནི་ཅིག་གཙང་མ་བཟོ་ཡས་དང་། ཨ་ནི་ནད་པ་ད་ཌིས་ཅརཇ་ནད་པ་ད་གུང་སེང་བཏང་བའི་རྗེས་ལ་ཨ་ནི་ང་རང་ཚོའི་སྒེར་པ་ལ་རོགས་པ་བྱེད་བྱས་ནས་ཨ་ནི་ནད་པ་གི་སྡོད་ཁང་དེ་གས་ཚང་མ་གཙང་མ་བཟོ་ཡས་དང་ཨ་ནི་དུག་སེལ་སྨན་བཅོས་གཏོར་ཡས་དང་དེ་གས་ཚང་མ་ཆ་ཚང་ཅིག་ད་ང་ཚོ་གསུམ་གྱི་འགན་འཁྱེར་བྱས་བྱས་ནས་བྱེད་བསྡད་ཀྱི་ཡོད་རེད། ཨ་ནི་སྤྱིར་བཏང་ད་ནད་པ་མཉམ་དུ་ཁ་ཐུག་ང་ཚོ་ལས་བྱེད་དམངས་ཀྱི་ད་འབྲེལ་བ་མེད་པ་ཡིན་ན་གི་ད་ཁོང་ཚོ་གི་སྨན་ཁང་གི་ལས་ཀ་ཡང་བསྐྱར་འབྲེལ་བ་ཡོད་རྒྱུ་ལས་ཀ་མང་པོ་ཅིག་ཁོང་ཚོ་གི་མུ་མཐུད་ནས་ཨ་ནི་ཚང་མ་གི་རྒྱབ་སྐྱོར་བྱེད་བྱས་ནས་ལས་ཀ་བྱེད་ཐད་དུ་བྱེད་བཞིན་པ་ཡིན་ཟེར་ཞུ་ཡས་ཡིན། ཨ་ནི་ ཏོག་དབྱིབས་གཉན་རིམས་19ནང་ལ་ད་ལས་ཀ་བྱེད་ནད་པ་མང་རུ་འགྲོ་དུས་ཙམ་པ་ལ་སོ་སོའི་ངོས་ནས་ད་ལས་ཀ་ལ་དགོངས་པ་ཞུ་དགོས་དེ་འདྲ་ད་རྩ་བ་ནས་དྲན་མ་སོང་ར། ཨ་ནི་ད་དུས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གིས་ཨ་ནི་ང་ཚོ་དམིགས་བསལ་གྱི་སྨན་པ་དང་སྨན་ཞབས་ཚོ་ལ་ཨ་ནི་བཀའ་སློབ་ལམ་སྟོན་ཕེབས་དུས་ཙམ་པ་ལ་སོ་སོ་ཡིན་ནའི་སེམས་ཤུགས་མང་ང་སྐྱེད་བྱེད་བྱས་ནས་ལས་ཀ་བྱེད་ཡས་ལ་འདོད་པ་མང་ང་སླེབས་བྱེད་བྱས་ནས། ཨ་ནི་ད་དུས་ཡིན་ནའི་ད་ང་ནད་པ་ལ་སྨན་བཅོས་ག་རེ་ག་རེ་མཐུན་འགྱུར་ད་ཡོད་པ་ནང་བཞིན་ང་ཚོས་སྨན་བཅོས་བྱེད་ཡས་དང་ནད་པ་ལ་རོགས་སྐྱོར་ག་རེ་བྱེད་དགོས་འདུག་ད་དུས་ང་རང་གི་ད་ང་རང་སྨན་ཞབས་ཀྱི་སློབ་སྦྱོང་ད་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ང་སློབ་སྦྱོང་འདི་གི་འདང་གི་ཡོད་ན་མེད་ན་བསམ་ཡས་འདྲ་བོ་དང་ཅིག་དེ་ཚོ་དེ་འདྲས་ཀྱི་དེ་དངངས་སྐྲག་འདྲ་བོ་སྐྱེས་བཞིན་སོ་སོའི་ངོས་ནས་ཡིན་ན་ཡར་རྒྱས་བཏང་ཡས་ཀྱི་ཐབས་ཤེས་བྱས། ད་སོ་སོ་ནང་མི་མཉམ་དུ་བསྡད་ཀྱི་མེད་དུས་ཙམ་པ་ལ་ཨ་ནི་ཕྱི་ལོགས་ལ་ང་ཕྱི་ལོགས་ལ་ཟུར་དུ་ད་བསྡད་ཀྱི་ཡོད་དུས་དགོང་དག་དེ་ཚོ་སོ་སོ་དུས་ཚོད་སྟོང་པ་རག་དུས་ཙམ་པ་ལ་ཨ་ནི་WHOགི་དྲ་རྒྱ་ནང་ལོགས་ལ་ཨོན་ལའིན་ལ་ཨ་ནི་སོ་སོ་གི་སློབ་སྦྱོང་སྦྱང་ཡས་ཀྱི་དེའི་ཐོག་ལ་COVID-19སྒང་ལ་ཨ་ནི་ཅིག་ཀི་ལི་ནི་ཀལ་མེ་ནེཇ་མེན་འདྲ་བོ་ཡིན་ནའི་རེད། ཨ་ནི་ཨིན་ཕེག་ཤན་པི་རི་ཝེན་ཤན་ཀོན་ཊོལ་སྒང་ལ་ཨ་ནི་དྲ་རྒྱ་ནང་ནས་སོ་སོ་གི་སློབ་སྦྱོང་བྱེད་བྱེད་བཞིན་ནས་ཨ་ནི་ལག་འཁྱེར་ཐོབ་པ་གི་བྱུང་སོང་ར། ཨ་ནི་འཕྲོད་བསྟེན་གྱི་ལམ་སྟོན་འོག་ལ་ཨ་ནི་ཡང་ང་ཚོ་ཀོན་ཊེག་ཊེ་རེ་སིང་སྒང་ལ་ཨོན་ལའིན་སློབ་སྦྱོང་བྱེད་ཡས་རེད། འདི་གས་བྱེད་བྱེད་ནས་ནད་པ་ལ་ཁ་ཐུག་སུ་ཐུག་གི་དངོས་གནས་ཕན་ཐོགས་ཡས་ཀྱི་ད་སོ་སོ་གི་ག་རེ་བྱེད་དགོས་འདུག་འདི་འདྲའི་བསམ་བློ་མ་གཞི་ཡང་ལས་ཀ་ནས་དགོངས་པ་ཞུ་ཡས་ད་འདི་འདྲའི་གི་ད་བསམ་བློ་རྩ་བ་ནས་འཁོར་མ་སོང་ཟེར་ཞུ་ཡས་ཡིན། ཨ་ནི་ད་ང་ཚོ་ད་ལྟ་ཏོག་དབྱིབས་གཉན་རིམས་19སྐབས་ལ་ད་ང་ཚོ་འདྲ་བོ་ཞིག་ན་ཐད་ཀར་ནད་པ་མཉམ་དུ་འབྲེལ་བ་ཡོད་དུས་ཙམ་པ་ལ་ད་ནང་མི་གི་གནོན་ཤུགས་བྱེད་བཞིན་ཁྱེད་རང་ལས་ཀ་བྱེད་དགོས་མ་རེད་ལབ་ཡས་ད་འདི་འདྲའི་ད་རྩ་བ་ནས་བྱུང་མ་སོང་ར། ད་དུས་ད་སོ་སོ་ཕ་མ་ད་རྒན་གོག་ཡིན་དུས་ཙམ་པ་ལ་ད་སུས་ནས་སེམས་ཁྲལ་ད་ཡོང་གི་རེད། ད་ཏོག་དབྱིབས་གཉན་རིམས་ཀྱི་ཁ་ཐུག་ང་ཚོ་མཉམ་དུ་ལས་ཀ་བྱེད་ཀྱི་ཡོད་དུས་སེམས་ཁྲལ་ཡོང་གི་རེད་དེ། ཡིན་ནའི་ཕ་མ་གིས་ད་དུས་ང་ཚོ་ལ་སེམས་ཤུགས་སྤར་བཞིན་ད་ཁྱེད་རང་ཚོ་ལས་ཀ་བྱེད་ཡས་ཀྱི་གོ་སྐབས་རག་རེད། ཡིན་ནའི་སོ་སོའི་ངོས་ནས་ད་སྔོན་འགོག་གི་ཐབས་ལམ་འདི་ཚོ་ཨ་ནི་འཐུས་ཤོར་མ་བྱེད་བཞིན་ནས་བྱེད་དགོས་རེད་ལབ་ནས་བསླབ་བྱ་སྐྱོན་ཡས་དང་། དེ་ག་ནང་བཞིན་ད་ང་རང་ཚོའི་ད་གཞིས་ཆགས་ནང་ལོགས་ལ་གཙོ་བོ་ཨ་ནི་ས་གནས་འགོ་འཛིན་རེད། ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་གི་ཨ་ནི་ཅིག་འགན་འཁྱེར་མཁན་འདི་གས་རེད། ཨ་ནི་སྤྱི་རྒྱ་འདི་གས་སྤྱི་རྒྱ་དང་ཚང་མ་གིས་ཨ་ནི་ང་རང་ལ་ཨ་ནི་སྒེར་ལ་ད་སོ་སོ་ཁ་པར་བཏང་བྱས་ནས་ཁྱེད་རང་ཚོས་ད་ད་ལན་ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག་ད་ལབ་ནས་གཅིག་གིས་སོ་སོ་ལ་སེམས་ཤུགས་ཤུགས་ཆེན་པོ་ཞིག་སྤར་དུས་ཙམ་པ་ལ་དངོས་གནས་ལས་ཀ་བྱེད་དུས་ཙམ་པ་ལ་དཔེ་དཀའ་ལས་མ་ཁག་བྱེད་བྱས་ནས་སོ་སོའི་ངོས་ནས་གཅིག་མུ་མཐུད་ནས་ལས་ཀ་བྱེད་ཐུབ་ཡས་ད་འདི་གས་དེ་ཡོང་ཐུབ་བསྡད་འདུག་ལབ་ནས་ཞུ་ཡས་ཡིན། ཨ་ནི་ད་ཏོག་དབྱིབས་གཉན་རིམས་ཀྱི་སྐབས་ལ་ད་སོ་སོ་ལ་སེམས་པ་ལ་ད་ལུས་སེམས་ལ་དཀའ་ངལ་ལབ་ན་ད་དམིགས་བསལ་གྱི་ད་དཀའ་ངལ་ཆེན་པོ་དེ་འདྲ་ད་བྱུང་མ་སོང་། དེ་ཡིན་ནའི་ད་ང་ཚོ་སྤྱི་ཟླ་11ནང་ལ་ད་ཏོག་དབྱིབས་གཉན་རིམས་ཏོག་ཙམ་ཅིག་མང་རུ་འགྲོ་དུས་ཙམ་པ་ལ་སྨན་ཁང་ཏག་ཏག་ཁང་ཨ་ནི་ཡང་བསྡད་ས་མེད་ཅིང་སོ་སོ་ནང་ལ་ཅིག་ཟུར་བཀག་ལ་བཞག་དགོས་ཡས་ཀྱི་ད་གནས་སྟངས་དེ་འདྲ་ཆགས་དུས་ཙམ་པ་ལ་ནད་པ་མང་པོ་ཅིག་ཨ་ནི་རྒན་གོག་ལོ་90དང་80དང་དེ་འདྲའི་ནང་སླེབས་བྱས་ཡང་ནང་མི་གང་ཚང་ནད་པ་ཆགས་ཡས་དང་དེ་འདྲའི་སྐབས་ལ་ད་སོ་སོ་སེམས་པ་ལ་དཀའ་ངལ་ཆེ་ཤོས་ཅིག་ག་རེ་བྱུང་ཟེར་ན་ད་རྒན་གོག་འདི་གིས་ག་རེ་བྱེད་ཀྱི་རེད། ཅིག་སྡུག་པ་བྱུང་ག་བྱས་སོང་ན་ཨ་ནི་དཔེ་བསགས་ཀྱི་རེད། ད་ནང་མི་གང་ཚང་ནད་པ་ཆགས་བྱས་ཅིག་འདི་དུས་ཙམ་པ་ད་སེམས་པ་ལ་ཏིས་དངངས་སྐྲག་འདྲ་བོ་ཞིག་སྐྱེས་ཟེར་ར། ཡིན་ནའི་ད་ང་ཚོ་གི་ཨེམ་ཆི་དང་ཨེམ་ཆི་གི་ད་ལམ་སྟོན་འོག་ལ་ད་ང་ཚོ་གི་ག་རེ་བྱེད་དགོས་ཡོད་རྒྱུ་འདི་གས་དེ་ཏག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 ་བྱས། ཨ་ནི་སྨན་ཁང་ནད་པ་ཁ་ཤས་ལོ་ད་90ནང་ཡོད་རྒྱུ་ཁ་ཤས་སྨན་ཁང་ལ་ཡོང་མ་ཐུབ་བྱས་ནང་རང་ལ་ཅིག་སྨན་བཅོས་བྱེད་དགོས་དུས་ཙམ་པ་ལ་ཨ་ནི་ང་ཚོ་གི་ད་ཨེམ་ཆི་ནང་ལ་ཕེབས་བྱས་བྱས་ནས་ང་ཚོ་ལ་སྨན་བཅོས་ག་རེ་བྱེད་དགོས་ཡོད་རྒྱུ་འདི་གས་དེ་ལམ་སྟོན་གནང་བྱེད་དུས་ཙམ་པ་ང་ཚོ་ཡིན་ནའི་ནང་ལ་འགྲོ་བྱས་ནས་སྨན་བཅོས་བྱེད་ཡས་དང་འདི་གས་ཚང་མ་བྱས་བྱས་ནས་ད་ལྟའི་ཆ་ལ་ད་ནད་པ་རྒན་གོག་ཡོད་རྒྱུ་འདི་གས་ཚང་མ་ཡག་ཐག་ཆོད་དྲག་ནས་ཨ་ནི་ནང་ལ་ད་ལྷོད་ལྷོད་བྱས་ནས་བཞུགས་ཡོད་ཟེར་ནས་འདི་གཅིག་ཞུ་འདོད་བྱུང་སོང་། ཨ་ནི་ད་ལས་ཀ་བྱེད་པའི་སྐབས་ལ་ད་ཏོག་དབྱིབས་གཉན་རིམས་ནང་ལ་ང་རང་ལས་ཀ་བྱེད་པའི་སྐབས་ལ་ད་ང་ཚོ་གི་ད་ལས་རོགས་གཙོ་བོ་སྨན་ཁང་གི་འགན་འཛིན་རེད། སྨན་པ་རེད། ཨ་ནི་དེ་ག་ནང་བཞིན་ང་རང་གི་ལས་རོགས་སྨན་ཞབས་ཚོ་རེད། ཚང་མ་གིས་ཧང་སང་ཡས་ཀྱི་ད་ང་ཚོ་ལ་རྒྱབ་སྐྱོར་བྱེད་བྱས་ནས་འགན་འཛིན་ཆ་བཞག་པ་ཡིན་ན་ད་ང་ཚོ་ཁ་ཐུག་ད་ནད་པ་མཉམ་དུ་འབྲེལ་བ་བྱས་ནས་ལས་ཀ་བྱེད་དགོས་དུས་ཙམ་པ་ལ་ང་ཚོ་ལ་མཐུན་འགྱུར་ད་སྔོན་འགོག་གི་མཐུན་འགྱུར་ག་རེ་དགོས་པ་ཡིན་ནའི་དུས་ཚོད་ཏག་ཏག་ལ་ཏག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 ་རག་ཐུབ་ཡས་དང་ང་ཚོ་ལ་དཀའ་ངལ་ཅི་ཡང་མ་འཕྲད་ཡས་ཀྱི་མཐུན་འགྱུར་སྦྱར་ཡས་ད་འདི་གས་དེ་འགན་འཛིན་གྱི་འགན་འཁྱེར་བྱས་ནས་བྱེད་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ཨེམ་ཆི་གིས་ད་ང་ཚོ་ནད་པ་ལ་ལྟ་དུས་ཙམ་པ་ནད་པ་ཉིན་མཚན་ད་ག་འདྲས་ཅིག་དཀའ་ངལ་འཕྲད་པ་ཡིན་ན་ཨེམ་ཆི་ལ་ཁ་པར་བཏང་བྱས་ནས་ཨེམ་ཆི་ལགས་འདི་འདྲས་འདི་འདྲས་བྱས་སོང་ལབ་ནས་ནད་པ་འདི་ཞུ་དུས་ཙམ་པ་ལ་ཨེམ་ཆི་ལགས་ཀྱིས་ལམ་སྟོན་འདི་འདྲས་གནང་ནས་ང་ཚོ་གི་ལས་ཀ་ཏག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 ་བྱེད་ཐུབ་པ་དང་། ཨ་ནི་སྨན་ཞབས་ང་རང་གི་རོགས་པ་སྨན་ཞབས་ཚོ་ཡིན་ནའི་ད་ཁོང་ཚོ་ཁ་ཐུག་གི་ནད་པ་མཉམ་དུ་འབྲེལ་བ་མེད་པ་ཡིན་ནའི་ང་ཚོ་ལ་ད་རོགས་སྐྱོར་ཧང་སང་ཡས་ཀྱི་ཡག་པོ་དང་། ང་ཚོ་སྒེར་གྱི་ལས་ཀ་ཡིན་ནའི་རེད། གཞུང་གི་ལས་ཀ་ཡིན་ནའི་རེད། ཚང་མ་ཐོག་ལ་ད་ཁོང་ཚོ་གི་ དཔེ་མི་སྲིད་ཀྱི་ལས་ཀ་ལ་ད་རོགས་པ་བྱེད་ཡས་དང་། ཨ་ནི་ཡང་ང་ཚོ་ད་ང་རང་ཚོའི་ཁ་ཐུག་ནད་པ་མཉམ་དུ་འབྲེལ་བ་ཡོད་དུས་ཙམ་པ་ལ་ཨ་ནི་ཅིག་ཕྱི་ལོགས་ལ་མི་མང་དཀྱིལ་ལ་ང་ཚོ་འགྲོ་མ་ཐུབ་བྱས་བྱས་ནས་སོ་སོ་ལོགས་ཀ་བསྡད་དུས་ཨ་ནི་ཡང་ཅ་ལག་ཉོ་དགོས་ཡས་དང་དེ་འདྲས་སྒེར་གྱི་དཀའ་ངལ་དེ་འདྲས་ཡོད་རྒྱུ་ཡོད་དུས་ཙམ་པ་ལ་ཨ་ནི་ང་རང་ཚོ་སྨན་ཞབས་ཚང་མ་གི་རོགས་པ་ཧང་སང་ཡས་ཀྱི་རོགས་པ་ཡག་པོ་བྱེད་སོང་ཟེར་ནས་ཞུ་ཡས་ཡིན། ཨ་ནི་དེ་ག་ནང་བཞིན་ད་སྨན་ཁང་གི་ལས་ཀ་བྱེད་མཁན་ཆ་ཚང་རེད། ད་སྨན་སྤྲོད་ཡིན་ནའི་རེད། ཁྲག་བརྟག་དཔྱད་བྱེད་མཁན་ཡིན་ནའི་རེད། ཨ་ནི་དམིགས་བསལ་གྱི་ད་ཁ་ལོ་བ་འདྲ་བོ་ཞིག་ན་ང་ཚོ་མཉམ་དུ་ལ་རྦད་24/7་ད་ང་ཚོ་མཉམ་དུ་ལ་ཡོད་ཡོད། ག་དུས་དགོས་བྱུང་སོང་ན་ཨ་ནི་ཅིག་སྨན་ཁང་གི་ལས་ཀ་ག་འདྲས་ཅིག་ཡོད་པ་ཡིན་ན་ད་ཡར་མར་འགྲོ་ཡས་དང་ནད་པ་དབོར་ཡས་དང་ག་འདྲས་ཞིག་ནས་ཕོན་བཏང་བ་དང་ད་འགྲམ་ལ་སླེབས་ཐུབ་ཡས་དང་དེ་འདྲས་དང་། ཨ་ནི་དེ་ག་ནང་བཞིན་སྨན་ཁང་གི་ད་ཅིག་ང་ཚོ་མ་བྱན་འདྲ་བོ་ཞིག་ནས་ང་ཚོ་ད་ལས་ཀ་བྱེད་པའི་སྐབས་ལ་དཔེ་ཞལ་ལག་དང་དེ་གས་ལ་ད་ཧང་སང་ཡས་ཀྱི་རོགས་པ་ཡག་པོ་བྱས་སོང་ཟེར་ནས་འདི་གཅིག་ཞུ་ཡས་ཡིན། ཨ་ནི་ད་སྔོན་འགོག་སྒང་ལ་ད་ང་ཞུ་བས་ན་སྤྱིར་བཏང་ང་ཚོ་བདེ་སྐྱིད་གླིང་ལ་ཆ་བཞག་པས་ན་སྔོན་འགོག་གི་སྐབས་ལ་ཨ་ནི་ང་ཚོ་བདུན་ཕྲག་གཅིག་གི་ནང་ལོགས་ལ་ལྷག་དཀར་རྟག་པར་བཞིན་ཨ་ནི་ང་ཚོ་རྒྱང་བསྒྲགས་ཀྱི་བརྒྱུད་ནས་ཨ་ནི་མི་མང་ལ་སྔོན་འགོག་སྒང་ལ་གོ་རྟོགས་སྤེལ་ཡས་དང་། ཨ་ནི་དེ་ག་ནང་བཞིན་ད་ང་རང་ཚོ་གི་ལྡེ་ར་ལྡུན་གྱི་ནང་ལོགས་ལ་ཨ་ནི་ཏོག་དབྱིབས་གཉན་རིམས་ཀྱི་གནས་སྟངས་ག་འདྲས་ཡིན་མིན། གཞིས་ཆགས་ཀྱི་གནས་སྟངས་ག་འདྲས་ཡིན་མིན། ཨ་ནི་བོད་སྤྱིའི་གི་ད་ང་ཚོ་གནས་སྟངས་ག་འདྲས་ཡོད་མེད་འདི་གའི་ཆ་ཚང་ཅིག་ང་ཚོ་ད་སྤྱི་ཁྱབ་ཀྱི་རོགས་པ་བྱེད་བཞིན་ནས་སྤྱི་ཁྱབ་ང་རང་ཚོ་བདེ་སྐྱིད་གླིང་གི་སྤྱི་མི་གི་རོགས་པ་བྱེད་བཞིན་ནས་ཨ་ནི་རྒྱང་བསྒྲགས་ཐོག་ལ་མི་མང་ལ་གསལ་བསྒྲགས་བྱེད་ཡས་དང་། སྔོན་འགོག་སྒང་ལ་ཨ་ནི་ཤུགས་རྒྱག་ཡས་ཀྱི་ཨ་ནི་ང་ཚོ་གསལ་བསྒྲགས་བྱེད་ཡས་དང་འདི་གའི་ཆ་ཚང་ཅིག་ང་ཚོ་གི་ད་ནམ་རྒྱུན་དུ་འདི་འདྲས་བྱེད་བསྡད་ཀྱི་ཡོད་ཟེར་ནས་ཞུ་ཡས་ཡིན། ཨ་ནི་ད་ད་རིང་གི་སྡིངས་ཆ་འདིའི་ཁ་ལ་ཨ་ནི་ང་རང་གི་ད་དམིགས་བསལ་གྱི་ད་གོ་སྐབས་ལེན་བྱས་ནས་ཨ་ནི་བོད་སྤྱིའི་གི་ད་མི་མང་ཚོ་ལ་སྔོན་འགོག་སྒང་ལ་ད་དུང་ཡིན་ནའི་ཚང་མ་གི་ཨ་ནི་ཤུགས་རྒྱབ་བྱས་བྱས་ནས་ཨ་ནི་ང་ཚོ་སྔོན་འགོག་གི་ད་ཉི་མ་རྟག་པར་བཞིན་མི་སོ་སོ་སྒེར་སོ་སོ་གི་འགན་འཁྱེར་བྱས་ནས་ཨ་ནི་ཁ་རས་མཆོད་ཡས་དང་། ག་བ་ལ་ཕེབས་ཀྱི་ཡོད་ན་དཔེ་ཁ་རས་མཆོད་ནས་ཕེབས་ཡས་དང་། ཨ་ནི་ལག་པ་ཡང་སེ་ཡང་སེ་འཁྲུ་ཡས། ཨ་ནི་ཡི་ཙི་དང་ཆུ་གིས་ལག་པ་ཡས་འཁྲུ་དགོས་ཡས་དང་། ཨ་ནི་གལ་སྲིད་ད་ཡི་ཙི་དང་ཆུ་མེད་པ་ཡིན་ན་ཨ་ནི་དུག་སེལ་སྨན་ཆུ་བེད་སྤྱོད་བྱས་ནས་འཁྲུ་ཡས་དང་། ཨ་ནི་འདི་བྱས་ལ་ཨ་ནི་མི་གི་བར་དུ་ལ་ག་རེ་ད་བར་ཐག་མི་ཊར་2་དང་6་གི་བར་དུ་ལ་བཞག་བྱས་ནས་འདི་འདྲས་གནང་དགོས་ཡས་འདི་ཚང་མ་གི་གོམས་གཤིས་ལ་འཇགས་བྱས་ནས་ཨ་ནི་གནང་ཡས་དེ་གལ་ཆེན་པོ་ཅིག་མཐོང་བསྡད་ཀྱི་འདུག་ཨ་ནི་དམིགས་བསལ་གྱི་ད་འབོད་སྐུལ་ཞུ་ཡས་ལ་ཨ་ནི་སོ་སོ་ནང་མི་རེད། སྤུན་ཀྱག་རེད། གྲོགས་པོ་གྲོགས་མོ་རེད། སུ་འདྲ་ཞིག་ནས་ཨ་ནི་དགུང་ལོ་མཐོ་ལོ་60་གི་ཡན་འདབ་འདི་གས་ལ་དམིགས་བསལ་གྱི་དོ་སྣང་གནང་ཡས་དང་། ཨ་ནི་སྤུ་གུ་ཆུང་བ་ལོ་10་གི་མ་འདབ་ལ་ཨ་ནི་དོ་སྣང་གནང་ཡས་དང་། ཨ་ནི་ཨ་མ་སྦྲུམ་མ་སྤུ་གུ་སྐྱེས་ཡོད་རྒྱུ་འདི་གས་དང་ནང་ལ་ནད་པ་འདི་གས་ཡོད་ན་དམིགས་བསལ་གྱི་དོ་སྣང་གནང་དགོས་ཡས་དེ་ཨ་ནི་གལ་ཆེན་པོ་ཅིག་མཐོང་གི་འདུག་ཟེར་ནས་ཞུ་ཡས་ཡིན། ཨ་ནི་ད་མཐའ་མ་འདི་ད་ང་རང་ལས་ཀ་བྱེད་པའི་ཉམས་མྱོང་ལ་ལྟ་ནས་ཨ་ནི་ངེད་ཀྱིས་ག་རེ་འབོད་སྐུལ་ཞུ་ཡས་ཡིན་ལབ་ན། ད་ནད་པ་ན་བ་འདི་ཚོ་ལ་དམིགས་བསལ་གྱི་ད་ང་རང་ཚོ་སྨན་ཁང་འདྲ་བོ་ཆ་བཞག་ན་ནད་པ་ན་བ་འདི་གས་དེ་དམིགས་བསལ་གྱི་ད་ལུས་ལ་དཀའ་ངལ་ན་ཚ་གི་དཀའ་ངལ་སྡུག་ཅག་མེད་པ་ཡིན་ན་པའི་སེམས་ལ་ཁོང་ཚོ་ལ་དཔེ་མི་སྲིད་ཀྱི་དཀའ་ངལ་ཆེན་པོ་ཡོད་པ་དེ་ངེད་ཀྱི་ནད་པ་རྩ་ནས་ང་མཐོང་སོང་ར། དེ་འདྲ་ཡིན་དུས་ཙམ་པ་ད་ནད་པ་སུ་འདྲ་ཞིག་ན་རེད་ལབ་ནས་གོ་བ་དང་། ཨ་ནི་སོ་སོ་ནང་མི་ནས་རེད། ཁྱིམ་མཚེས་ནས་རེད། གྲོགས་པོ་གྲོགས་མོ་ནས་ནད་པ་འདི་གས་ལ་སེམས་ཤུགས་མ་ཆག་བྱས་ནས་ག་དུས་ཡིན་ན་སེམས་ཤུགས་སྤར་རོགས་གནང་ཟེར་ནས་དེ་འབོད་སྐུལ་ཞུ་གི་ཡིན། ཨ་ནི་ཐུགས་རྗེ་གནང་།